ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་གཞི་ནས་ར་བའི་གི་བརྙན་ཐུང་དེ་བཟོས་ཚར་ཟིན། ད་ར་བའི་བརྙན་ཐུང་བཟོས་ཚར་སོང་། ད་འདིའི་རྗེས་ལ་སུའི་བརྙན་ཐུང་བཟོས་ཡིན་པས་ངས་རྣམ་པ་ཚོ་སྟོན་གི། རྣམ་པ་ཚོ་ཐུགས་སྤྲོ་བྱུང་བ་རེ་བ་ཡོད། ཨོ་ཡ། ཨ་ནི་མུ་མཐུད་ནས་མཇུག་བར་དུ་གཟིགས་རོགས་གནང་། དེ་བས་ཡག་པོ་ཐོན་འདུག་ད་ཡག་པོ་རེད། མིང་བཟོ་འདུག་ཡག་པོ་རེད། ཙ་ན་འུན་དུ་འུན་ད། བཀྲ་ཤིས་བདེ་ལེགས། ངའི་མིང་མ་ཧེ་ཤི་རེད། ལེ་བ་མ་རེད། ནི་འདི་ལ་ཆུ་མེ་པུ་ར་ཡོད། སྐར་མ་5། ཀེམ་ལེ་བ་མ་རེད། ནི་འདི་ལ་ཆུ་མེ་པུ་ར་ཡོད། ཁ་ལ་ཀེམ་ནི་བ་གེ། ཀེམ་སེ་བ་གེ། ལེ་གོ་ལེ་གོ། ཨོ་ཀེ་ལེ་གོ་ལེ། ཅོ་སོ་ས། ལྷན་རྒྱས་སྐུ་ཁམས་བཟང་། བསྐྱར་དུ་བྱམས་བརྩེའི་བརྙན་ཐུང་གཟིགས་པར་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངའི་མཉམ་དུ་འདུག་མ་ཧེ་ཤི་ལགས། མ་ཧེ་ཤི། མིང་ལ་མ་ཧེ་ཤི་རེད་ཤག་ཨ་ནི་དང་པོ་དེ་ར་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ངའི་མིང་མ་ཧེ་ཤི་རེད། ད་ནི་ལོ་17་མ་བྱས་ལས་ཀ་བྱེད་བསྡད་ཡིན་རོ། རྗེས་ལ་ང་ལ་ད་ཁོ་ལས་ཀ་མི་འདུག་ལབ་རོ། ནི་ཆུ་ལོག་བཏོན་ནི་ང་ད་རྒན་འདུག་འདུག་རྒན་གཅིག་ལབ་རེད། ཁྱོད་རང་ཁ་ལག་ཡག་པོ་བཟོ་གི་རེད། ཁྱོད་རང་བོང་ཌ་ཤེས་ཀྱི་རེད། ཁྱོད་རང་བོང་ཌ་སྐྱོང་རོགས་བྱེད། ཡག་པོ་ཆགས་ཀྱི་རེད་ལབ་རོ། ཨ་ནི་ལక్ష్ਮི་པུ་ར་བ་རྒན་འདི་ལབ་རེད་དེ་ང་ལ། ད་ནི་སོ་མོ་ས་ད་བོང་ཌ་སྐྱོང་གི་ཡོད། འདི་སོ་མོ་ས་རེད། རེད་རེད་རེད། ད་འདི་ཡག་པོ་ཆགས་ཡིན། ད་ནང་ད་ཡག་པོ་ཆགས་ན་མ་གཞི་ད་ནང་ལ་ཕུལ་ནས་བེང་ལ་ཕུལ་ནས་ནས་ནང་བཟོ་ཡིན། ད་འདི་ཁ་ལི་ཁ་ལི་ཡག་པོ་ཆགས་འགྲོ་འདུག་ཡང་བོད་སྐད་དེ་འདྲ་ཡག་པོ་འདུག་ག་འདྲ་ཡག་པོ་བྱས་དེ་འདྲ། ཁྱེད་རང་སྦྱིན་བདག་ནང་ལ་བསྡད་ཡིན། ལོ་17་བསྡད་ཡིན། ལོ་17། ལོ་17་བསྡད་ཡིན། དེ་ནས་ནི་ཁྱེད་རང་འདུག་ཅིག་བོད་སྦྱངས་ཡིན་པས། བོད་སྦྱངས་ཡིན། མི་ཆེན་པོ་རྣམས་དང་བསྡད་ན་རོ་དེ་ཡག་པོ་གོ་གི་མི་རེད། དེ་པ་སྤུ་གུ་ཆུང་ཆུང་རྣམས་ལ་བསྡད་ཡིན་རོ། ཁོང་ཚོ་སྐད་ཆ་ཚོ་ལ་དེ་ཀི་ལེར་ལས་གི་འདུག་ཨ་ནི་འགོ་བཅུག་གི་རེད་དེ་འདྲས། ཨ་ནི་ཁ་ལི་ཁ་ལི་ཁོང་རྣམས་དང་སྦྱངས་ཡིན། ད་ལྟ་ལོག་ཌའུན་རོ་ཐམ་ཀ་ཡིན་དུས་ནི་ཁྱེད་རང་གི་འཚོ་བའི་གནས་སྟངས་ག་འདྲ་འདུག་ལགས། ག་ནས་ཏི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 ་བྱེད་ཀྱི་རེད། ད་ནི་ད་ཁ་མ་རེད། ཁ་ལི་ཁ་ལི་ཏི་ག་ནས་བྱེད་ཀྱི་ཡོད་རེད། ཡ་ཡ་ཡ། ལགས་སོ་མ་ཧེ་ཤི་ལགས། ད་ད་ལྟ་བར་དུ་ཁྱེད་རང་བོད་པ་མཉམ་དུ་གཤིབ་རེད། ཨ་ནི་བོད་པ་གི་མི་དེ་ཚོ་ཁྱེད་རང་གི་ངོས་ནས་ག་འདྲ་མཐོང་གི་འདུག་ལགས། དེ་བས་ཡག་པོ་མཐོང་གི་འདུག་ད་ཡག་པོ་རེད། མིང་བཟོ་འདུག་ཡག་པོ་རེད། རོགས་པ་ཡག་པོ་བྱེད་ཀྱི་རེད། ཅ་འདང་ས་ཀྱི་རྒན་འདི་འདུག་ཁོ་ང་ལ་ལོག་ཌའུན་ལ་ར་ང་ལ་པི་ཤ་སྤྲད་རེད། ད་ཏིས་ལས་ཀ་ཏོ་ཏི་མ་རེད། ད་ལས་ཀ་ད་ར་ན་ལོག་ཌའུན་ནི་ང་ལ་རོགས་པ། ཨོ་ད་འདི་དཔེ་ཡག་པོ་བྱུང་འདུག་ད། ಎಷ್ಟು ಬೇಕು? ཉི་མ་རྟག་པར་ཟ་ཡོད་རེད། རེད། ಕೇಸ್ ಆಯ್ತು. ಟೇಸ್ಟ್ ಇವತ್ತೇ ನೋಡ್ತಾ ಇರೋದು ಇವ್ರು, ಇವತ್ತೇ ಸಿಕ್ಕಿರೋದು. ಕಲಸು. ཁོ་ཏེ་སི་ད་ཐ་རི་ནས་ཁྱི་འགྲོ་གི་ཡིན་ས། རེད། ಇವತ್ತೇ. དཔེ་ཡག་པོ། अच्छा अच्छा। अच्छा है ལ་ནི་ཀ་འདྲ་ཧ་ལ་ཧོ་རེ། ಚೆನ್ನಾಗಿ ಉಂಟು ಅಂತ. ಚೆನ್ನಾಗಿ ಉಂಟು ಅಂತ. ಚೆನ್ನಾಗಿ ಉಂಟು ಉಂಡ. ಬಾಯ್ ಅನ್, ಬಾಯ್ ಅನ್ನಿ. ཁྱེད་རང་གིས་ད་བོང་ཌ་དང་ས་མོ་ས་དེ་མང་ཤོས་སུ་ཉོས་འདུག་ལགས། ས་གི་རེད། མང་ཤོས་རྒན་ག་ནས་ལ། ལక్ష్མི་པུ་ར། ལక్ష్མི་པུ་ལక్ష్མི་པུ། ལక్ష్མི་པུ་རྒན་པུ་ར་ཨོ་ཌར་ལས་ལས་གི་རེད། བཀྲ་ཤིས་ལྷུན་པོ་ལ་དེ་ཨོ་ཌར་ལས་གི་རེད་ང་ལ། ཨ་ལ་ཁྱེད་རང་ལ་དེ་མངགས་འདུག་མངགས་འདུག་ཁོང་ཚོ། ཁ་པར་འབྱོར་ཏོ་འདི་ཁོ་ན་ཤུ་ཁི་ལ། ཁི་ཤིན་ལ་གི་འདུག་ཨ་ལེ། དཔེ་ཡག་པོ་འདུག་ནི་ད། དེ་རིང་ང་འདུག་ད་ང་དང་ངའི་ཨ་ཅག་དེ་རིང་ང་འདི་ནས་ཁ་ཤས་ཉོས་ཡིན། ཡ་ཡ་ཡ། ས་མོ་ས་ཅིག་ལྟ་བ་ར་དང་པོ། རེད་རེད། ས་མོ་ས་ཅིག་ལྟ་ཡིན་ད་ནི་ལྟ་ན་མི་ལྟ། ས་མོ་ས་དེ་ཡོད། ཨོ་ཡ། ས་མོ། ལག་པ་ཆོག་ཆོག་ཡ། ཨོ་ཡ། ཨོ་ཁེ། ཚོ་ལྟ་བ་ལ་དང་པོ། དངོས་གནས་ཁོ་ར་ཁོ་ཅི་དཔེ་ཡག་པོ་འདུག་ད། དཔེ་ཞིམ་པོ་འདུག་དངོས་གནས་ཁོ་ར་འདི་ད་ལྟ་རྒན་ལགས་འདི་སུ་ཡིན་ན་ཡི་ཁ་ལ་འདི་ཡག་པོ་དཔེ་ལབ་ཤག་ད་ལྟ་ཐེམ་ཁ་ཚ་དེ་ཁོ་རང་གི་ད་འཚོ་བ་སྐྱེལ་འདི་ད་བོང་ཌ་དང་། ད་ལྟ་ས་མོ་ས་ལས་དོ་ས་མོ་ས་བཙོང་གི་འདུག་དེ་འདྲ་སོང་ཙང་བོད་པ་སུ་འདྲ་ཅིག་ཡིན་ན་ཡང་ཁོ་ལ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་བོད་སྐད་དཔེ་མི་སྲིད་ཡག་པོ་སྐྱོན་གྱི་འདུག་ང་ཁོ་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ངེད་ཀྱི་ཡུ་ཊུབ་ཅེ་ནལ་ལ་ཁྱེད་རང་འདུག་སྐད་ཆ་བཤད་ཡ་དུས་ཚོད་བཏོན་པ་ལ་ངེད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ཡ་ཐུགས་རྗེ། བོང་ཌ་ཡག་པོ་རེད། ད་ནོར་ནས་ད་ཏིས་རོགས་པ་བྱས་ཡོད་རེད། ད་ང་ལ་རོགས་པ་བྱེད་རོགས་བྱེད། ད་ན་མ་སྟེ་བོང་ཌ་ཕོན་བཏང་རོགས་བྱེད། ངའི་ཕོན་ནམ་བར་9998008128། ཐུགས་རྗེ་གནང་། Like, comment, share, subscribe. Thank you. ལགས་སོ། ད་འདུག་སེ་ངས་མ་ཧེ་ཤི་གི་གནས་སྟངས་ཐུང་ཐུང་དེ་ངས་རྣམ་པ་ཚོ་ལ་འགྲེལ་བཤད་རྒྱག་ཡོད། ནི་གལ་སྲིད་རྣམ་པ་ཚོ་ལ་མ་ཧེ་ཤི་ལ་རྒྱབ་སྐྱོར་གནང་ཡོད་ན་ཁོ་རང་གི་བོང་ཌ་དང་ཨ་ནི་ས་མོ་ས་དེ་ཉོ་རོགས་གནང་། ཨ་ནི་ཁོང་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་རྗེས་སུ་མཇལ་ཡོང་།